ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་ཞོགས་ཀས་ཞོགས་ཀས་བསྟན་རྣམ་སྐྱག་སློབ་གྲྭ་སྐྱག་འགྲོ་དེ་ད་དེ་ར་བསྟན་རྣམ། བསྟན་རྣམ་སློབ་གྲྭ་ལ་སྐྱག་འགྲོ་དེ་ཡོད། མཉམ་དུ་ལ་ག་རེ་བྱེད་ཡ་རེད། མཉམ་དུ་ལ་ག་རེ་བྱེད་ཡ་རེད། ཉོ་ཆ་རྒྱག་ཡ་རེད། པཱ་ལགས་ཤོ་པིང་བྱེད་ར། ཤོ་པིང་བྱེད་ཀ་འདི་ག་ཡོད་དོ། ཨོ་དེ་བསྟན་རྣམ། བསྟན་རྣམ་ཆེན་པོ་ཆགས་ད་ཀ་འདི་ཁྲིད་རོགས་བྱེད་དགོས་རེད་ད་པཱ་ལགས་ལ་ར། ཨོ་ད་དེ་ཧྥ་རན་སི་ལ་གནམ་གཤིས་འདི་རེད་ཤག་ད་རླུང་བུ་རྒྱབ་ཆར་པ་རྒྱབ། ད་ཧྥ་རན་སི་གི་ས་ཆ་ཁ་ཤས་ལ་རོ། ནི་ཉི་མ་ཁ་ཤས་སྔོན་ལ་ཆར་རླུང་འདི་འདྲས་རྒྱག་ཡིན་ས་རེད། གནམ་གཤིས་འདི་འདྲས་རེད་འདུག་ད། སྤྱིར་བཏང་དགུན་ཁ་ཤར་དུས་གནམ་གཤིས་འདི་འདྲས་འདུག་ཞོར་ད། ཨོ་ད་དེ་བུ། བུ་ཆེན་པོ་ཆགས་རོ། ཨོ་ཡ་ད་ལྕགས་ཤོག་ཨོ་དེ་ད་བུ་ཆེན་པོ་ཆགས་རོ། ཉོ་ཆ་རྒྱག་ཡ་ཀ་འདི་ཁྲིད་རོགས་བྱེད་དེ། ཨོ་དེ་མེ་ལོང་གི་པི་རི་ཕེག་ཅར། ད་ལྟ་རན་དེ་ཝུ་ཚར་སོང་། ངས་ང་ཅི་རན་དེ་ཝུ་དེ་འདིར་ཀ་ད་སེ་ཇོ་ཡོད་རོ། ཁ་བྱང་འཇུག་གེ། འདི་ལ་ག་རེ་འདུག་ལབ་ན་ཀ་ད་སེ་ཇོ་ཁ་བྱང་འཇུག་གེ་ལ་ཏམ་ཀུམ་ཉི་སང་གོ་འདུག་རོ། ཨ་ནི་ཨོན་ལའིན་བྱས་རེད་ཤག་ཨ་ནི་བརྒྱུད་ནས་རོ། ཨ་ནི་སོ་སོ་གི་ད་ཌོ་མི་སིལ་གི་ཇུས་ཊི་ཕི་ཀེ་ཊི་ལབ་རོ། འོན་ཏེ་གཅིག་བླུག་དགོས་འདུག་ཨི་ཕོ་ཊོ་འདྲ་བོ་ག་ཡི་དགོས་མི་འདུག་ད་ཁ་བྱང་འཇུག་བྱས་ལ་རོ། ད་ལྟ་ང་ལ་དེ་དགེ་བཤེས་ལ་ག་རེ་བྱུང་སོང་ལབ་ན་རོ། ཨ་ནི་ད་ཀ་ད་སེ་ཇོ་མ་རེ་ཊེ་ཊི་ལབ་རོ། མ་སྟོན་ལ་རོ། འདི་དགོས་རེད་ས། ག་རེ་ས། པཱ་སི་པོར་ཊི། ང་ཚོ་ཨ་ནི་པཱ་སི་པོར་ཊི་འདི་ཨོབ་ལི་ག་ཏོར་དགོས་རེད་ལ་རོ། དགོས་རེད་ལ་ཟེར་རོ། ཡིན་ནའི་ང་ཚོ་སྔོན་མ་དེ་མོན་དེ་ད་ཛིལ་རེད་ལ་རོ། ཁོ་ཚོས་དྲ་རྒྱ་ཡ་མ་སྔོག་ཟེར་རོ། ཨ་ནི་ད་དྲ་རྒྱ་སྔོག་དུས་ག་ནས་ཨ་ནི་དགོས་མ་རེད་ལ་ཟེར། ད་དེ་མོན་དེ་ད་ཛིལ་ཡིན་ན། ཨ་ནི་གཞུག་མ་ཁྱེད་རང་ཚོ་ད་པཱ་སི་པོར་ཊི་ག་ལ་བ་རེད། ད་ད་སེ་ཇོ་རི་ནིའུ་བྱེད་བྱས་ནས་གི་ད་ཁ་བྱང་ཅན་བྱེད་བྱས་ལེན་ག་འགྲོ་བ་ཡིན་ན་རོ། ཡང་འོ་འདི་འདྲ་ལ་མགོ་འཁྲུག་ས་རེད་ད། ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་འདི་ད་ལྟ་ང་མེ་ལོང་གི་པི་རི་ཕེག་ཅར་ལ་ཡོད། མེ་ལོང་པི་རི་ཕེག་ཅར་འདི་ལ་མ་སླེབས་ནས་རྒྱུན་རིང་པོ་ཕྱིན་ཟེར་རོ། ད་མེ་ལོང་པི་རི་ཕེག་ཅར་ལ་ཡ་ཡོད་ཅན་ཆགས་འདུག་ད། ཡོད་དེར་བཟོས་ཤག་ད་ཡིན་ན། ད་ངས་གསང་སྤྱོད་ཞིག་སྟོན་དགོས་དེ། ད་ཡ་ཁ་ཐུག་ཡ་གི་ཕྱིན་པ་ཡིན་ན་ཨ་ཛིལ་རེད་ཤག་སྐྱབས་བཅོལ་གསར་པ་སླེབས་རྒྱུ་བྱེད་ཡ། ཨོ་དེ་མེ་ལོང་པི་རི་ཕེག་ཅར་སྔོན་མ་དང་རྦད་མ་འདྲ་བ་བཟོས་ཤག་ཅེན་ཇི་རེད་འདུག་ལ་ཡིན་ད་ཚང་མ། དེ་བུ་གཅིན་པ་བཏང་ས། དེ་མིན་པ་ཕྱི་ལོགས་ལ་རོ་རྦད་ཁོ་རང་ཅེན་ཇི་རེད་ཤག་ད་མ་སླེབས་ནས་ལོ་གཉིས་གསུམ་ཙམ་འགྲོ་སོང་། ཨོ་དེ་ཀ་ད་སེ་ཇོ་ལེན་ག་འགྲོ་ན་སྒོར་མོ་25ཧ་ཅིག་གཏམ་དགོས་འདུག་ཨོ་དེ་ཏ་པག་འདུག་ཏ་པག་འགྲམ་ལ་ཕོ་ཊོ་ཀོ་པི་རྒྱབ་རྩམ་པ་བཙོང་ཅིག་འདུག་ཕ་གི། འདི་ཉེ་འགྲམ་ལ་དེ་ཨབ་གྷ་ནི་སི་ཐན་གྱི་སིམ་བཙོང་ས་སིམ་ཞིག་དེ། དེ་སིམ་དང་དེ་ཚོ་ཡག་པོ་རག་གི་འདུག་ད་SFR་སྒོར་མོ་5ལ་ཨིན་ཊར་ནེཊ་ཨན་ལི་མི་ཊེཌ་འདྲ་བོ་དེ་རག་གི་འདུག་དེ། ཨོ་དེ་ལ་སིམ་ཡག་པོ་བཙོང་གི་འདུག་དེ་SFR་གི་སིམ། ཨ་ནི་ཚོང་ཁང་ཡག་པོ་འདུག་དེ།